བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025སྤྱི་ཟླ་10པའི་ཚེས་2རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་གསར་འགྱུར་གསན་གར་ཕེབས་པར་སྙིང་དབུས་ནས་ཐུགས་རྗེ་ཆེ་དང་ཁམས་བཟང་དུས་གསུམ་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཤིན་ཏུ་ཆེ་བའི་གསར་འགྱུར་ཁ་ཤས་ཤིག་འདུག་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡས་ཡིན། གསར་འགྱུར་དང་པོ་འདི་གུས་མོས་ཁ་སང་ཞུས་པ་ནང་བཞིན་ཨ་རིའི་གི་གཞུང་རེད་པ། ད་སྲིད་འཛིན་ཁྲོམ་གྱི་གཞུང་འདི་གནས་སྐབས་རིང་ག་སྒོ་བརྒྱབ་ཡོད་རེད། དུས་ཡུན་ག་ཚོད་ཅིག་རྒྱག་གི་ཡོད་མེད་དེ་ང་ཚོས་ཧ་གོ་མ་རེད་པ། བྱས་ཙང་ཨ་ནི་དེ་རིང་གི་གསར་འགྱུར་དེ་ནང་དེ་དང་འབྲེལ་བའི་ཡང་གནས་ཚུལ་གསར་པ་ཁ་ཤས་ཤིག་འདུག་འདི་གསན་གཟིགས་གནང་རོགས་གནང་། ད་རིང་ཕོ་བྲང་དཀར་པོ་ནས་རེད་པ། གནས་ཚུལ་སྤེལ་བ་ལྟར་ན་ག་རེ་གསུངས་འདུག་ལེ་ཨོཕ་ཟེར་འདུག་པ། ཨིན་སྐད་ནང་ལ་འདི་ཕུད་ཡས་རེད་ཤག་རེད་པ། ཚིག་འདི་ཕྱིར་འབུད་བཏང་ཡས་འདི་ད་གཞུང་ཞབས་པ་ལས་ཀ་བྱེད་མཁན་མང་པོ་ཡོད་རེད་པ། ཕྱིར་འབུད་བཏང་ཡས་འདི་མུ་མཐུད་ནས་ཡོང་གི་རེད་འདུག་བྱས་ནས། ད་ལྟ་ཨ་རིའི་གི་སྲིད་འཛིན་གཞོན་པ་ཡོད་པ་ཁོང་གིས་ཨ་ནི་གསར་ཁང་ནང་གསལ་བསྒྲགས་གནང་ཤག་ཕོ་བྲང་དཀར་པོ་ནས། ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝེན་སི་གིས་ག་རེ་གསུངས་སོང་ལབ་ཡིན་ན། ཨ་རིའི་གི་མ་དངུལ་ཅིག་བཞག་ཡ་གི་གྲོས་མཐུན་འབྱོར་བ་འོང་དེ་བཞག་མ་ཐུབ་པའི་རྐྱེན་བྱས་མུ་མཐུད་བྱས་ཨ་ནི་གཞུང་འདི་སྒོ་རྒྱག་ཡ་དང་། ཨ་ནི་གཞུང་གི་ལས་ཀ་བྱེད་མཁན་མང་པོ་ཅིག་མུ་མཐུད་ནས་ད་དུང་ཕུད་རེད། ཁ་སང་དེ་བར་མང་པོ་ཞེ་པོ་ཅིག་ཕུད་ཚར་ཟེར་བ། ཕུད་མ་ཟད་ཨ་ནི་ཁ་ཤས་ཅིག་ལས་མཚམས་བཞག་བྱས་གླ་མེད་བྱས་བྱས་ལས་ཀ་བྱེད་བསྡད་ཡོད་རེད་ཟེར་བ་འོང་དེ་མུ་མཐུད་ནས་ཨ་ནི་བྱེད་ཀྱི་རེད་གསུངས་ཤག་དེ་ནས་ཇེ་ཌི་ཝེན་སི་ཟེར་བ། སྲིད་འཛིན་གཞོན་པ་ཁོང་གིས་ག་རེ་གསུངས་འདུག་ལབ་ན། ཕོ་བྲང་དཀར་པོ་ནས་ཟེར་བ། ད་ལྟ་ཨ་རིའི་གི་གཞུང་འདི་སྒོ་བརྒྱབ་དགོས་ཡས་འདི་དམངས་གཙོའི་གི་གཞུང་བརྗོད་པ། ད་ཁོང་ཚོ་ཤོག་ཁག་གཉིས་འདུག་ག་སྤྱི་མཐུན་ཚོགས་པ་དང་དམངས་གཙོའི་ཚོགས་པ་གཉིས་ཡོད་རེད་པ། དམངས་གཙོའི་གཞུང་ལ་ཨ་ནི་ཁོང་ཚོས་མཛུབ་གུ་བཙུགས་བྱས་རེད་པ། ཁོང་ཚོའི་རྐྱེན་བྱས་བྱས་ཨ་ནི་སྒོ་བརྒྱབ་དགོས་ཁེལ་བ་རེད་འདུག་བྱས་ནས་གསུངས་ཤག་ཌེ་མོ་ཀེ་རེཊ་ལབ་ཞུ་བ་དམངས་གཙོ་ཚོགས་པས་ག་རེ་ཟེར་འདུག་ལབ་ཡིན་ན། ད་ལྟ་ཧེལ་ཐི་ཁེར་ཟེར་བ་བདེ་ཐང་དང་འབྲེལ་བའི་ཨ་ནི་མ་དངུལ་ཅིག་ཆེན་པོ་ཅིག་ཨ་རིའི་གཞུང་གིས་སྤྲད་ཡོད་ཟེར་བ་འོང་འདི་དགོས་ཡོད་ལབ་པ་རེད་ས། བདེ་ཐང་གི་ཨ་ནི་མ་དངུལ་འབྱོར་བ་འོང་འདི་སུ་ལ་བེད་སྤྱོད་བཏང་འདུག་ལབ་ཡིན་ན། Undocumented immigrants ཟེར་འདུག་ག་གནས་སྤོས་མི་སྣ་ཡིག་ཆ་མེད་མཁན་དེ་ཚོའི་གི་ད་མི་མང་པོ་ཅིག་ན་ཚ་ཡོང་གི་རེད་པ། ན་ཚ་ཡོང་དུས་ཙམ་པས་ཨ་ནི་སྨན་བཅོས་ཡིན་ནའི་འདྲ། འཚོ་བཅུད་ཀྱི་ཁ་ལག་ཡིན་ནའི་འདྲ། བདེ་ཐང་དང་འབྲེལ་བའི་ད་མ་དངུལ་མང་པོ་ཅིག་ཡོད་རེད་པ། དངུལ་འགྲོ་སོང་མང་པོ་ཞིག་བཏང་དགོས་རེད་པ། འོང་དེའི་སྐབས་ལ་ཨ་ནི་དམངས་གཙོའི་ཚོགས་པས་རེད་པ། པེ་ཤག་འདི་ཁྱེར་ཤོག་ཟེར་གྱི་ཡོད་ཟེར་བ། འོང་དེ་ཨ་ནི་ཇེ་ཌི་ཝེན་སི་གིས་ཨ་ནི་དམངས་གཙོ་ཚོགས་པ་དང་ཀོང་གྷི་རེ་སི་ཟེར་འདུག་པ། དེ་ལ་ཨ་ནི་ཁོང་ཚོས་གཞུང་འདི་སྒོ་ཕྱེ་མ་བཅུག་ཡས་དེ་ཨ་ནི་དེ་གཉིས་ཀྱི་རྐྱེན་པ་ཅིག་རེད་ཟེར་བ། གལ་སྲིད་ཨ་ནི་ཨ་རིའི་གཞུང་གིས་ཨ་ནི་དམངས་གཙོའི་གཞུང་ལ་ཨ་ནི་ས་ཡ་མང་པོ་པེ་ཤག་དེ་སྤྲད་པ་ཡིན་ན། ཨ་ནི་ཨ་རིའི་མི་སེར་གྱི་ཨ་ནི་གྱོང་གུན་ཆེན་པོ་ཅིག་རེད། ག་རེ་བྱས་ལབ་ཡིན་ན། ད་ལྟ་ཕྱི་ལོགས་ཀྱི་མི་ལ་རོགས་སྐྱོར་བྱས་དངུལ་ཚང་མ་ལོ་ཨ་རིའི་ནང་ལོགས་བསྡད་མཁན་གྱི་མི་སེར་གྱི་ཨ་ནི་སྦ་ཁུག་ནང་ནས་རེད་པ། གླ་ཆ་ནས་ཨ་ནི་ཁྲལ་སྤྲད་བྱས་ཨ་ནི་ཁྲལ་དེ་ཚོ་མི་སྐྱོ་པོ་ལ་རོགས་པ་བྱེད་ཀྱི་ཡོད་ཟེར་བ། བྱས་ཙང་འོང་འདི་ཨ་ནི་ཇེ་ཌི་ཝེན་སི་སྲིད་འཛིན་གཞོན་པས་ཨ་ནི་འོང་འདུག་བྱས་ནས་དགག་པ་བརྒྱབ་བསྡད་ཤག་ཞུ་ཡས་ཡིན། ད་ད་ལྟ་ཧེལ་ཐི་ཁེར་ཟེར་འདུག་མ་དངུལ་བཏང་ཡ་ཞིག་འདུག་བ། བདེ་ཐང་དང་རོགས་སྐྱོར་བྱས་བྱས་པ། ཕྱི་ལོགས་གནས་སྤོས་ཀྱི་མི་སྣ་ཤོག་གུ་མེད་མཁན་དེ་ཚོ་ལ། འོང་དེ་ག་དུས་ནས་འགོ་བཙུགས་རེད་ལབ་ན། ད་ལྟ་ཀོ་བིད་ཁ་རའི་སིས་ཟེར་འདུག་བ། ཨི་མར་ཇེན་སི་རི་ལིཕ། ད་ལྟ་ཏོག་དབྱིབས་ནད་དུག་སླེབས་མ་སོང་ངས་དེའི་སྐབས་སུ་མི་མང་པོ་ཅིག་ལས་མེད་ཆགས་ཡ་དང་། ཨ་ནི་མི་མང་པོ་ཅིག་ལ་ད་དཔལ་འབྱོར་ཐོག་ནས་རོགས་སྐྱོར་བྱས་བྱས་པ་འོང་དེ་འགོ་བཙུགས་པ་རེད་ས། ཨ་ནི་འོང་དེའི་རྐྱེན་པས་ཨ་ནི་པེ་ཤག་གཞུང་གིས་པེ་ཤག་ཕོན་ཆེན་པོ་ཞིག་སྤྲད་ཡོད་ཟེར་བ། མི་མང་པོ་ཅིག་ལ་ད་དེ་དགོས་ཡ་ཡོད་མ་རེད་ལབ་བསྡད་ཤག་རེད་པ། རོགས་སྐྱོར་དེ་ཨ་ནི་དགོས་ཡ་ཡོད་མ་རེད། སྲིད་འཛིན་ཁྲོམ་གྱི་གཞུང་གིས་ཨ་འདྲ་ལབ་བསྡད་ཤག་ད་ལྟ་དམངས་གཙོ་ཚོགས་པའི་ངོས་ནས་ག་རེ་བྱེད་འདུག་ལབ་ཡིན་ན། ཨ་རིའི་ནང་ལོགས་ཡོད་པའི་ས་ཡ་མང་པོ་ཡོད་པའི་མི་སེར་འདྲ་ཞིག་འདུག་རེད་པ། ད་ལྟ་ཁོང་ཚོ་ལ་ཨ་ནི་རྒྱབ་སྐྱོར་བྱེད་དགོས་རེད་ས། དམིགས་བསལ་གྱི་རོགས་དངུལ་འདི་སྤྲད་རྗེས་ཁོང་ཚོ་ཨིན་ཤུ་རེན་སི་ཟེར་འདུག་ག་ད་ན་ཚ་བྱུང་བ་ཡིན་ན་ཨིན་ཤུ་རེན་སི་མེད་པ་ཡིན་ན་ཨ་རིའི་ནང་ལོགས་ལ་སྨན་བཅོས་དེ་ཚོ་གོང་ཆེན་པོ་ཞེ་པོ་ཅིག་ཡོད་ཟེར་འདུག་ག་འོང་དེ་ཚོ་ལ་རོགས་སྐྱོར་བྱེད་དགོས་རེད་ས། མི་ས་ཡ་མང་པོ་ལ་དམངས་གཙོའི་ཚོགས་པ་རེད་པ། དམངས་གཙོའི་གཞུང་གིས། ད་ལྟ་ཨ་རིའི་ནང་ལོགས་ལ་རོགས་སྐྱོར་བྱས་འདུག་ག་སབ་སི་ཌི་ཟེར་གྱི་ཚིག་འདི་ལ་འདི་ག་རེ་འདུག་ལབ་ཡིན་ན། རོགས་སྐྱོར་བྱས་ཀྱི་མ་དངུལ་ཅིག་རེད་ཤག་འདི་སྒེར་པ་གཅིག་པོ་མ་རེད་ཤག་རེད་པ། སུ་སུ་ལ་རོགས་པ་བྱེད་ཀྱི་འདུག་ལབ་ཡིན་ན། ཨ་རིའི་གཞུང་གིས་ཨ་ནི་ཨིན་ཌི་བི་ཇུ་ཝལ་སི་སྒེར་པ་བྱས། ཨ་ནི་བི་ཛི་ནེ་སི་ཚོང་རྒྱབ་མཁན་བྱས། ཨ་ནི་ཨིན་ཌ་སི་ཊི་རི་བཟོ་གྲྭ་ཡོད་རེད་པ། དེ་ཚོ་ལ་ཨ་ནི་རོགས་པ་བྱས་བྱས། ཨ་ནི་ནམ་རྒྱུན་གྱི་འཚོ་བ་དང་ཚོང་དང་དེ་ཚོ་རྒྱུན་འཁྱོངས་ཡོང་ཡ་ཅིག་ཡོད་རེད་པ། འོང་འདི་ག་རོགས་པ་བྱེད་ཀྱི་འདུག་ཟེར་བ། དེ་ནས་སབ་སི་ཌི་ཟེར་རོགས་སྐྱོར་བྱས་ཀྱི་མ་དངུལ་འདི་ག་རེ་འདུག་ལབ་ན། གཞུང་གིས་ཁ་ཐུག་མིའི་ལག་པར་སྤྲད་འདུག་ཟེར་བ། དང་པོ་འདི་ཨ་ནི་དངུལ་འདི་ཁྱེད་རང་གི་ལག་པར་ཁ་ཐུག་སྤྲད་བྱས་ཡིན་ན། དཔེ་ཆ་བཞག་ན་ཕཱམ་སབ་སི་ཌི་ཟེར་འདུག་བ། ཞིང་པ་དེ་ཚོ་ལ་ཨ་ནི་ རོགས་སྐྱོར་གྱི་མ་དངུལ་ཅིག་སྤྲད་བྱས་ཡིན་ན་ཞིང་པ་དེ་ཚོས་ཨ་ནི་ཁོ་རང་ཚོའི་སྟོན་ཐོག་སོན་ཉོ་ཡས་དང་རྫས་ལུད་ཉོ་ཡས་དང་ད་ཞིང་ཁ་བཏབ་ཡས་ལ་འགྲོ་སོང་ཆེན་པོ་ཡོད་རེད་པ། འོ་འདི་ག་ལ་རོགས་སྐྱོར་བྱེད་ཀྱི་འདུག་ཟེར་བ། རོགས་སྐྱོར་གྱི་གཉིས་པ་འདི་ག་རེ་འདུག་ལབ་ན་tax break ལབ་ཤག་འདི་ཡོད་པ། ཁྲལ་མཐོ་པོ་ཞེ་པོ་ཅིག་སྤྲད་ཡོད་དོ། ཨ་རིའི་ནང་ཁྲལ་འདི་ཨ་ནི་ཉུང་བཏང་ཡ་བྱོས་པ། དངུལ་སྤྲད་ཀྱི་ཚབ་ལ་རེད་པ། ཨ་ནི་གཞུང་གིས་ཁྲལ་འདི་ཉུང་བཏང་ཡ་བྱོས་པ། མི་གཅིག་ལ་ཡིན་ནའི་འདྲ། ཚོང་པ་གཅིག་ལ་ཡིན་ནའི། བཟོ་གྲྭ་གཅིག་ལ་ཡིན་ནའི་ལས། འོ་དེ་འདྲས་ཀྱི་ཨ་ནི་སྲིད་ཇུས་ཅིག་རེད་ཤག་ཟེར་བ། གསུམ་པ་དེ་ག་རེ་འདུག་ལབ་ཡིན་ན་ཁོང་ཚོའི་སྲིད་ཇུས་དེ་Price Support Market Intervention ཟེར་གི། གཞུང་གིས་རེད་པ། ཨ་ནི་གལ་སྲིད་ང་ཞིང་པ་ཡིན་ན་ངས་མ་རྨོས་ལོ་ཏོག་མང་པོ་ཞིག་བཏབ་ཡོད་རེད་པ། ངའི་རྩ་ནས་མ་རྨོས་ལོ་ཏོག་ཉོ་ཡ་བྱོས་པ། འོ་དེ་འདྲས་ཀྱི་རོགས་སྐྱོར་བྱེད་བྱས། ཨ་ནི་ཁྲོམ་ར་བསྐྲུན་ཡ་བྱོས་པ། ངའི་མ་རྨོས་ལོ་ཏོག་བཏབ་རྒྱུ་དེ་ཁྲོམ་རའི་ནང་བཙོང་ཡ་བྱོས་པ། འོ་དེ་འདྲས་ཀྱི་རོགས་སྐྱོར་རེད་ཤག་ཟེར་བ། དེ་ནས་ཨ་རིའི་ནང་གི་རོགས་སྐྱོར་བཞི་པ་དེ་ག་རེ་འདུག་ལབ་ཡིན་ན། Grant and loan at favorable terms། བུ་ལོན་སྤྲད་ཡ་བྱོས་པ། གཡར་ཡ་བྱོས་པ། དེ་interest ཟེར་བ་སྐྱེད་ཀ་ཉུང་ཉུང་ཐོག་ནས། གལ་སྲིད་སྒེར་གྱི་དངུལ་ཁང་ཅིག་ནས་ཁྱེད་རང་བུ་ལོན་ལེན་པ་ཡིན་ན་སྐྱེད་ཀ་དེ་མཐོ་པོ་ཞེ་དྲག་རེད་པ། ཡིན་ནའི་ཨ་རིའི་གཞུང་གིས་མི་སྐྱོ་པོ་ལ་རེད་པ། ཡང་ཨ་ནི་སྐྱེད་ཀ་ག་རེ། བུ་ལོན་གཡར་བྱས་ཡིན་ན་སྐྱེད་ཀ་ཉུང་ཉུང་ལེན་ཡ་བྱས། དམིགས་བསལ་གྱི་འདི་ག་རེ་འདུག་ལབ་ཡིན་ན་དཔེ་ཆ་བཞག་ན་student loan ཟེར་འདུག་ག་སློབ་ཕྲུག་དེ་ཚོ་སློབ་གྲྭ་ཆེན་མོ་འགྲོ་ཡ་ལ་པེ་ཤག་མཐོ་པོ་ཞེ་པོ་ཅིག་རེད་ཟེར་འདུག་ག་སློབ་ཡོན་འདི། འོ་འདི་སློབ་ཕྲུག་དེ་ཚོ་ལ་ཨ་ནི་བུ་ལོན་གཡར་བྱས་སོ་སོའི་སློབ་ཡོན་སྤྲད་ཐུབ་ཡ་དང་སྐྱེད་ཀ་ཉུང་ཉུང་བྱས་ནས་འདྲ་བྱས། དེ་ནས་small business loan ཚོང་རྒྱབ་མཁན་འདྲ་ཡོད་རེད་པ། འགོ་བཙུགས་ཚར་ཟིན་འདྲ། ངས་ཇ་བཙོང་བག་ལེབ་བཙོང་བྱས་པ་ཡིན་ན་ང་ཚོང་པ་ཅིག་རེད་པ། འོ་འདི་ལ་ཡང་བུ་ལོན་གཡར་ཡ་བྱོས་པ། སྐྱེད་ཀ་ཉུང་ཉུང་བྱས། དེ་ནས་research grant ད་ཚན་རིག་པ་མང་པོ་ཞིག་ཡོད་རེད་པ། ཁོང་ཚོས་ཉམས་ཞིབ་ཅིག་བྱེད་དུས་འདི་ལ་འགྲོ་སོང་ཆེན་པོ་ཞེ་པོ་ཅིག་བཏང་དགོས་རེད་པ། ཡང་ཚན་རིག་གི་ཉམས་ཞིབ་བྱེད་ལས་སླ་པོ་ཞིག་མ་རེད་པ། འོ་འདི་ལ་ཡང་རོགས་སྐྱོར་གྱི་མཐུན་རྐྱེན་སྦྱར་ཡ་བྱོས་པ། དཔལ་འབྱོར་ཐོག་ནས། འོ་འདྲས་རེད་ཤག་ལྔ་པ་དེ་ག་རེ་འདུག་ལབ་ཡིན་ན་social subsidies། Social subsidies ཞེས་པ་འདི་མི་སྒེར་པ་རེད་ཤག individual ཟེར་བ། སྒེར་པ་ལ་ག་རེ་ཕན་ཐོགས་འདུག་ལབ་ཡིན་ན། ཁོང་ཚོའི་གི་སྲིད་ཇུས་ཤིག་འདུག་ར། Affordable Care Act ལབ་ཞིག་འདུག ACA། ACA ལབ་དེ་ག་རེ་འདུག་ལབ་ན་མི་དགོས་མཁོ་ཅན་གྱི་མི་ལ་རེད་པ། ཡང་ཁོང་ཚོ་ལ་health insurance ཟེར་བ། བདེ་ཐང་གི་insurance དེ་ཉོ་ཐུབ་ཡས་ལ་དངུལ་དགོས་རེད་པ། ཡང་འོ་འདི་ལ་རོགས་སྐྱོར་བྱས་མི་སྒེར་པ་ལ། Housing subsidies ལབ་ཞིག་འདུག་ཁང་པ་མེད་སྐྱོ་འདྲ་ཡོད་རེད་པ། ད་མི་ཚང་མ་ལོ་ཁང་པ་ཉོ་ཐུབ་ཡས་ད་འདྲ་ཡོད་མ་རེད་པ། ཡང་ཁ་ཤས་ནས་ཁང་གླ་སྤྲད་ནས་ཁང་གླ་མཐོ་པོ་ཞིག་རེད་པ། འོ་འདུག་བྱས་ནས་ཨ་ནི་ཁོང་ཚོའི་ཨ་རིའི་གཞུང་གིས་ག་རེ་སྤྲད་འདུག་ལབ་ཡིན་ན། Section8 voucher ལབ་ཞིག་འདུག་ར། ཤོག་གུ་ཅིག voucher ལབ་ན་ཤོག་གུ་ཅིག་དང་། འོ་འདི་སྤྲད་བྱས་ཡིན་ན་low income family ཟེར་འདུག་ག་ནང་མི་སྐྱོ་པོ་འདྲ་ཉམ་ཐག་གི་མི་དེ་ཚོ་ལ་ཨ་ནི་ཁང་གླ་སྤྲད་བྱོས་པ། ད་ལྟ་Section8 voucher ལབ་འདི་སྤྲད་བྱས་ཡིན་ན་སྡེ་ཚན་བརྒྱད་པའི་ཤོག་གུ་ཞིག་འདུག་ར། འོ་འདི་སྤྲད་བྱས་ཁང་གླ་སྤྲད་ཡོད་སྐྱོ་བྱས། དེ་ནས་energy subsidies། Energy ལབ་ན་ད་ནུས་ཤུགས་ཟེར་བ་རེད་པ། འོ་འདི་ག་ལ་ག་རེ་འདུག་ལབ་ཡིན་ན་གློག་སྒང་ལ་ཡང་གློག་བྱས། གནམ་གཤིས་གྲང་མོ་ལ་ང་ཚོ་འདི་ཚ་གློག་བཏང་གི་རེད་པ། གནམ་གཤིས་ཚ་པོ་ལ་ཨ་ནི་གྲང་གློག་བཏང་གི་རེད་པ། ཡང་འོ་འདུག་སེ་བཏང་དུས་ཙམ་པ་ཡང་གློག་སྒང་ལ་འདིར་བྱས་energy subsidies རོགས་སྐྱོར་བྱས་བྱས་པ། Food subsidies གི་ཁ་ལག་སྒང་ལ་རེད་པ། SNAP ལབ་ཞིག་འདུག SNAP། Food stamp། Food stamp ལ་ང་ཚོ་ཤོག་གུ་འདྲ་བོ་ཞིག་འཁྱེར་བྱས་སྒྲུང་དུས་family ནང་མི་དེ་ཚོ་ཕྱི་ལོགས་དེ་པ་ལྟད་མོ་ནང་མཐོང་གི་འདུག་ག་ཡང་ནང་མི་འདྲ་ཨ་ཧྥི་རི་ཀ་འདྲ་སྤུ་གུ་མང་པོ་ཡོད་སྐྱོ་འདྲ་དང་འདྲ་ཨ་མ་དེ་ཚོ་ཅ་ལག་ཉོ་ག་འགྲོ་དུས་ཙམ་པ་ཤོག་གུ་རེ་ཞིག་སྤྲད་མི་འདུག་གས། དེ་ཕ་གིའི་དངུལ་སྤྲད་ས་དེ་ང་ཚོ་ནམ་རྒྱུན་དངུལ་སྤྲད་ཡོད་པ། ཁོ་ཚོ་ཤོག་གུ་རེ་ཞིག་སྤྲད་ཅ་ལག་ཉོ་བྱེད་ཀྱི་འདུག་ག་འོ་འདི་ལ་food subsidies། Food stamp ཟེར་བ་ཤོག་གུ་ཞིག་སྤྲད་དགོས་རེད་ས། དམིགས་བསལ་གྱི་grocery shopping ཟེར་བ་ཚལ་དང་འབྲས་དང་འདྲ་ཁ་ལག་གི་ཅ་ལག་ཉོ་ཆ་རྒྱག་ག་འགྲོ་དུས་ཙམ་པས་ནང་མི་མང་པོ་སྐྱོ་པོ་དེ་ཚོ་ལ་ཨ་འདྲ་སྤྲད་དགོས་རེད་ས། ད་སྲིད་འཛིན་ཁྲོམ་གྱི་སྲིད་འཛིན་གྱི་གོ་གནས་འདི་ག་ཐེངས་མ་གཉིས་པ་དེ་ལངས་དགོས་རེད་པ། ཐེངས་མ་གཉིས་པ་དེ་ལངས་དུས་ཙམ་པས་ད་ལྟའི་ཆ་ནས་གཞུང་སྒོ་བརྒྱབ་པས་དང་ཨ་ནི་གཞུང་ལ་འགྱུར་བ་ཆེན་པོ་ཞིག་བཏང་བྱས་ཡིན་ན་ག་རེ་མེད་པ་བཟོ་ཡས་ཀྱི་རྩིས་རྒྱག་དགོས་རེད་ཟེར་བ། ད་ལྟ་རྦད་དེ་བཟོས་ཡོད་མ་རེད། ད་ཡང་ཨ་ནི་གནས་སྐབས་རིང་ག་ད་གཞུང་སྒོ་བརྒྱབ་རེད་པ། ཡང་འོ་འདི་ལ་ཨ་ནི་དང་པོ་འདི་སྔོན་མ་ཡོད་སྐྱོ་འདིར་ད་health care subsidy ལབ་ཅིག་འདུག་ག་འོ་འདི་ལ་ག་རེ་ལབ་འདུག་ལབ་ན་ཨོ་བྷ་མ་ཁེར་ཟེར་ཡོད་པ། ཨོ་བྷ་མ་ཁོ་རང་ཡོད་དུས་ཙམ་པས་བཟོས་སྐྱོ་ཡིན་ཟེར་བ། འོ་འདི་ཨ་ནི་མེད་པ་བཟོ་ཡས་ཞུ་བ། བདེ་ཐང་གི་ཨ་ནི་རོགས་སྐྱོར་བྱོས་མ་རེད་པས། འོ་འདི་མེད་པ་བཟོ་ཡས་ལ་ཨ་ནི་རྩིས་རྒྱག་དགོས་རེད་ས། ག་ཅི་ལབ་ན་བདེ་ཐང་གི་རོགས་སྐྱོར་འདི་COVID-19ཟེར་བ་ཏོག་དབྱིབས་ནད་དུག་སྐབས་སུ་བཟོས་སྐྱོ་ཡིན་ཟེར་བ། བྱས་ཙང་ད་ཏོག་དབྱིབས་ནད་དུག་འདི་ནི་སྔོན་མ་ནས་རྫོགས་ཚར་རེད། ད་ལྟའི་ཆ་ནས་ཨ་ནི་ནད་ཡམས་ཀྱང་ཡོད་མ་རེད་པ། ད་འདི་དགོས་ཡ་མི་འདུག་ཟེར་བ། ཁྲོམ་གྱི་གཞུང་གིས་འདི་འདྲས་ཀྱི་སྐད་ཆ་བཤད་བསྡད་ཤག་ སྲིད་འཛིན་ཁྲོམ་གྱི་གཞུང་གིས་ག་རེ་ཟེར་གྱི་འདུག་ལབ་ཡིན་ན། ད་ལྟ་ཨོ་བྷ་མ་ཁེར་ལབ་ཞུ་འདུག་ཨོ་བྷ་མ་གིས་བཟོས་སྐྱོར་གྱི་ད་རོགས་སྐྱོར་བྱས་ཞུ་བ་ཏོག་དབྱིབས་ནད་དུག་སྐབས་སུ་དེ་ཨ་ནི་ཨ་རིའི་ནང་ལོགས་ཡོད་པའི་ལས་ཀ་བྱེད་བསྡད་མཁན་དཀའ་ལས་བརྒྱབ་བསྡད་མཁན་དེ་ཚོའི་གི་སྦ་ཁུག་ནས་རེད་བ། ཡང་ཨ་ནི་དུང་ཕྱུར་མང་པོ་འགྲོ་གི་རེད་ཟེར། དངུལ་དེ་ཚོ་ཚང་མ་ལོ་ཁོ་ཚོས་ལས་ཀ་བྱས་བྱས་བྱས་ཁྲལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་ཞུ་བ། མི་སེར་ད་ལས་ཀ་བྱེད་བསྡད་མཁན་ཚོ་ཨ་ནི་ལས་ཀ་མ་བྱེད་མཁན་དང་ཉམ་ཐག་དེ་ཚོ་ལ་ཡང་པེ་ཤག་མང་པོ་ཅིག་རག་བསྡད་ཡོད་ཞུ་བ། འོང་དེའི་རྐྱེན་བྱས་ཨ་ནི་ཁོ་ཚོས་འདི་དགོས་ཡ་མི་འདུག་ལབ་བསྡད་ཤག་རེད་བ། དེ་ནས་ཨ་ནི་སོ་ཤལ་སབ་སི་ཌི་ཟེར་གྱི་དེ་ཚོ་དགོས་མཁོ་ཅན་མ་རེད་ཤག་ནོན་ཨེ་སེན་ཤལ་ཟེར་འདུག་ག་དགོས་མཁོ་ཅན་མ་རེད་ཤག་དཔེ་ཆ་བཞག་པ་ཡིན་ན་ཨེ་ནར་ཇི། ཧའོ་སིང་། ཕུཌ། ཁ་ལག་ཨ་ནི་ཁང་པ། ཨེ་ནར་ཇི་ཟེར་བ་ད་ནུས་ཤུགས་ཀྱི་གློག་ཡིན་ནའི་འདྲ། དེ་ཚོ་དགོས་ཡ་མི་འདུག་ལབ་ཤག་གི་རིན་ཨིན། དེ་ནས་ད་ལྟ་བའི་ཌེན་སྐབས་སུ་བཟོས་སྐྱོར་ཞིག་འདུག་གི་རིན་ཨེ་ནར་ཇི་སབ་སི་ཌི་ཟེར་འདུག་རེད་བ། གི་རིན་ཨེ་ནར་ཇི་སབ་སི་ཌི་ལབ་དེ་ཨ་ནི་ད་ལྟ་གློག་གི་མོ་ཊ་དང་འདྲ་མང་པོ་ཡོད་རེད་བ། གློག་སྒུལ་གྱི་མོ་ཊ་དང་འདྲ་བེད་སྤྱོད་མང་པོ་ཞིག་གཏོང་གི་ཡོད་རེད་བ། དེ་རིང་ཁ་སང་དེ་ཚོ་ལ་ཡང་རོགས་སྐྱོར་བྱས་དངུལ་སྤྲད་ཡོད་ཟེར་བ། ཇོ་བའི་ཌེན་སྐབས་སུ་བཟོས་སྐྱོར་རེད། དེ་ཚོ་དགོས་ཡ་མི་འདུག་ལབ་བསྡད་ཤག་ད་ད་ལྟ་ཨ་རིའི་ནང་ལ་འགྱུར་བ་ཆེན་པོ་ཅིག་བཏང་ཡ་རེད་ཤག་ཞུ་ཡ་ཡིན་རེད་བ། ཨ་ནི་གཞུང་འདི་ད་ལྟ་གནས་སྐབས་རིང་ག་སྒོ་བརྒྱབ་བཞག་ཡོད་རེད་བ། དེ་ནས་ད་ལྟ་BBC་གསར་ཁང་ནང་ལ་བརྙན་མང་པོ་ཅིག་མཐོང་ཡ་འདུག་རེད་བ། ག་རེ་འདུག་ལབ་ཡིན་ན་མི་སེར་མང་པོ་ཅིག་ལ་ཨ་ནི་བཅར་འདྲི་ཞུས་བྱས་ཁོང་ཚོ་ད་ལྟ་ཨ་རིའི་ནང་ལོགས་ནམ་རྒྱུན་འགྲོ་བསྡད་སའི་གཞུང་གི་འདི་ཡོད་རེད་བ། ལས་ཁུངས་ཡིན་ནའི་འདྲ། དཔེ་མཛོད་ཡིན་ནའི་འདྲ། འགྲེམས་སྟོན་ཁང་ཡིན་ནའི་འདྲ། དེ་ཚོ་ཚང་མ་སྒོ་བརྒྱབ་ཤག་པར་ཁ་ཤས་ཤིག་མཐོང་ཡ་འདུག་ང་རང་ཚོ་གཟིགས་ཀྱི་གཟིགས་ངས་འགྲེལ་བཤད་རྒྱག་གི་ཡིན་ད། དང་པོ་US Capitol ལབ་ཞིག་འདུག་རེད་བ། འོ་འདི་DC་ལ་འདི་ག་རེ་ལབ་འདུག་ལབ་ན། Visitor Center is closed. ད་ལྟ་USA Capitol ལབ་འདིའི་ནང་ལོགས་ལ་ཨ་ནི་ཕྱི་ལོགས་མི་འདྲ་ཡུལ་སྐོར་སྤྲོ་འཆམ་པ་དང་འདྲ་འགྲོ་ཆོག་ཟེར་ར། ནམ་རྒྱུན་དེ་ཚོ་ཚང་མ་སྒོ་བརྒྱབ་ཡོད་ཟེར་ནས་ཁོང་ཚོས་ཕྱི་ལོགས་ལ་བཀའ་རྒྱ་སྦྱར་ཤག Library of Congress ལབ་ཞིག་འདུག་རེད་བ། ཀོང་གྷི་རེས་ཀྱི་དཔེ་མཛོད་ཁང་ཞིག་འོང་དེ་སྒོ་བརྒྱབ་ཤག་ཟེར་བ། ག་རེ་བྲིས་འདུག་ལབ་ཡིན་ན། In the event of a temporary shutdown. གནས་སྐབས་ཀྱི་སྒོ་བརྒྱབ་ཡོད་ཅོར་བ་གཞུང་གི་བྱས་ཙང་ཨ་ནི་པེ་ཤག་མེད། མ་དངུལ་དེ་མེད་པའི་རྐྱེན་གྱིས་ར། Due to a lapse in the funding. མ་དངུལ་མེད་པའི་རྐྱེན་གྱིས་ར། ཨ་ནི་ཀོང་གྷི་རེས་ཀྱི་ལའི་བྷི་རི་དཔེ་མཛོད་ཁང་འདི་ཨ་ནི་སྒོ་རྒྱག་པ་ཡིན། བྱས་ཙང་སྒོ་ག་དུས་ཕྱེ་གི་ཡོད་མེད་དེ་རྗེས་མ་ཨ་ནི་ད་དུང་དེ་ཁྱེད་རང་ཚོ་ལ་སྙན་སེང་ཞུ་གི་ཡིན། འདུག་བྱས་ནས་རྩིག་པའི་སྒང་ལ་སྒོ་འཁྲིས་ལ་རེད་བ། ཡང་ཨ་འདྲ་སྦྱར་བཞག་ཤོག་གུ་ཅིག་ད་ལྟ་ཡང་ང་ཚོས་ཨ་འདྲ་མཐོང་ཡ་འདུག་རེད་བ། སྤྱི་ཚོགས་དྲ་ལམ་ནང་ག་རེ་ཟེར་འདུག་ལབ་ཡིན་ན། གཞུང་འདི་སྒོ་བརྒྱབ་པའི་རྐྱེན་གྱིས་རེད་བ། Washington Monument ཟེར་ཝ་ཤིང་ཏོན་གྱི་དྲན་གསོ་ཁང་རེད་བ། དྲན་རྟེན་ད་སྔོན་མ་གི་ལོ་རྒྱུས་དང་ཨ་འདྲ་ལྟ་ཡ་རྒྱུ་འགྲེམས་སྟོན་ཁང་ཞུ་བ། འོ་དེ་ཚོ་ཚང་མ་སྒོ་བརྒྱབ་རེད་ཟེར་ཡང་བརྙན་ཐུང་མཐོང་ཡ་འདུག་ད་ལྟ་ཕྷ་ལོ་རི་ཌ་ལབ་འདི་ལ་ག་རེ་Everglades National Park ལབ་ཞིག་འདུག་ར། འོ་འདི་སྒོ་བརྒྱབ་རེད་ཟེར་ནས་ཡར་མར་འགྲོ་སའི་གི་ལམ་ཁ་གཞུང་ལམ་ཞུ་བ། འོ་འདི་སྐོར་སྒོ་བརྒྱབ་བཞག་ཤག་ར། འོ་འདི་གི་པར་མཐོང་ཡ་འདུག་ཁྱེད་རང་ཚོ་གཟིགས་པ་ནང་བཞིན། ད་ལྟ་ཨ་རིའི་ནང་ཡོད་པའི་མེ་སི་ཆུ་སི་ལབ་ཞིག་འདུག་ས་ཆ་འདི་ནང་ལ་JFK Library ལབ་ཞིག་འདུག JFK གི་དཔེ་མཛོད་ཁང་དེ་སྒོ་བརྒྱབ་རེད་ཟེར་ནས་BBC་གསར་ཁང་ནང་ལ་སྟོན་གྱི་པ། ད་ལྟ་སྲིད་འཛིན་ཁྲོམ་གྱིས་རེད་བ། ད་ནིའུ་ཡོག་ནང་ལོགས་ལ་ཨ་ནི་དུང་ཕྱུར་18་ནི་པེ་ཤག་འགུལ་སྐྱོད་རྒྱག་ཡ་མེད་སྐྱོ་ཆུ་ར་ཧྥི་རིཛ་ལབ་ན་འོ་དེ་འདྲས་བྱས་པ་རེད་ས། ད་ནིའུ་ཡོག་དེ་ག་རེ་ཆགས་འདུག་ལབ་ཡིན་ན། Home to top Democrat. དམངས་གཙོ་ཚོགས་པའི་རུ་ཁག་འབྱོར་བ་འོ་འདི་ཡོད་ནས་ལྟེ་གནས་འབྱོར་བ་འོ་འདི་ཆགས་ཡོད་རེད་ས། ནིའུ་ཡོག་ལབ་དེ་འོ་འདི་པེ་ཤག་ཕོན་ཆེན་པོ་ཅིག་དུང་ཕྱུར་18་ལབ་ན་མང་པོ་རེད་བ། ཌོ་ལར་ཨ་ནི་འགུལ་སྐྱོད་རྒྱག་ཡ་མེད་སྐྱོ་བཟོས་པ་རེད་ས། དེ་ནས་དུང་ཕྱུར་8་ཌོ་ལར་ཨེ་ནར་ཇི། Green Energy Project གོང་དུ་ཞུས་ཚར་བ་ནང་བཞིན་རེད་བ། Green Energy ལབ་ན་ད་དེ་རིང་ཁ་སང་གི་ཨ་ནི་ནུས་ཤུགས་ཀྱི་ཨ་ནི་དང་འབྲེལ་བའི་ལས་འགུལ་འདི་མང་པོ་ཅིག་སྤེལ་ཡོད་ཟེར་བ། Democrat ལབ་དམངས་གཙོ་ཚོགས་པའི་འོ་འདི་ཨ་ནི་འགུལ་སྐྱོད་རྒྱག་ཡ་མེད་སྐྱོ་བཟོས་པ་རེད་ས། དེ་ནས་ཁྲོམ་གྱི་གཞུང་གིས་རེད་བ་ཡང་ཁྲི་75་གཞུང་ཞབས་པ་དེ་ཚོ་ཨ་ནི་ལས་གནས་ནས་གླ་ཆ་མེད་པ་བྱས་ནས་བཞག་ཡོད་རེད་ས། འོ་འདྲ་ཤག་ཁོ་ན་ཚོ་ཨ་རི་དང་འབྲེལ་བའི་གསར་འགྱུར་མཉམ་སྤྱོད་ཞུ་ཡས་དེ་མཇུག་བསྡུ་ཡས་ཡིན། ད་ལྟ་ལྷོ་ཨ་ཧྥི་རི་ཀ་གི་མི་ཞིག་འདུག་ར། མིང་ལ་མེ་ཐི་ཝ་ཞེས་པ་འདི་ལྷོ་ཨ་ཧྥི་རི་ཀ་གི་ཧྥ་རན་སི་ནང་ལ་ཡོད་པའི་གཞུང་ཚབ་པ་ཅིག་རེད་ཤག་རེད་བ། ཁོ་ག་རེ་བྱས་འདུག་ལབ་ཡིན་ན་ཁ་སང་ཐོག་ཁ་ནས་ཨ་ནི་མཆོངས་པ་རེད་ས། ཧྥ་རན་སི་ལ་ཕ་རི་སི་ལ་ཡོད་པའི་མགྲོན་ཁང་ཅིག་ནས་རེད་བ། འོ་འདི་ཨ་ནི་གོ་ལ་ཁྱོན་ཡོངས་ལ་གསར་འགྱུར་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་རེད་ཟེར་བ། ད་དེ་མི་དེ་ག་འདྲ་འདུག་ལབ་ཡིན་ན་མིང་ལ་མེ་ཐ་ཝ་ན་ཟེར་གི་ཨ་ནི་ཁོ་རང་ལྷོ་ཨ་ཧྥི་རི་ཀ་གི་ཆབ་སྲིད་པ་ཅིག་རེད་ཤག་རེད་བ། སྐུ་ཚབ་པ་ཅིག་རེད་ཤག་ཟེར་བ། ཧྥ་རན་སི་ལ་ལས་ཀ་བྱེད་ནས་བསྡད་ཡོད་རེད་ས། སྐུ་ཚབ་པ་བྱས་བྱས་རེད་བ། ཨ་ནི་སྤྱི་ལོ་1967གྱི་སྤྱི་ཟླ་དང་པོ་ཚེས་པ་23ལ་ཨ་ཧྥི་རི་ཀ་ལ་སྐྱེས་སྐྱོར་བཞག་ལྷོ་ཨ་ཧྥི་རི་ཀ་ལ་རེད་བ། ཡང་ལྷོ་ཨ་ཧྥི་རི་ཀ་སྐྱེས་དུས་ཙམ་པ་ཡིན་ན་ཨ་ནི་ཁོ་ད་ཁྲིམས་དང་འབྲེལ་བའི་ལས་ཀ་མང་པོ་བྱས་ཤག་རེད་བ། ཆབ་སྲིད་དང་འབྲེལ་བའི་ལྷོ་ཨ་ཧྥི་རི་ཀ་གི་ཨ་ནི་སྐུ་ཚབ་པ་ཧྥ་རན་སི་ནང་ལོགས་ལ་ལས་ཀ་བྱས་ནས་བསྡད་བསྡད་འདུག་བ། སྤྱི་ཟླ་12ཀྱི་ཚེས་པ་23ནས་བྱས་ལས་ཀ་བྱས་བསྡད་ཡོད་རེད་ས། ད་དེ་ག་རེ་བྱུང་འདུག་ལབ་ཡིན་ན་ཁ་སང་སྤྱི་ཟླ་9 པའི་ཚེས་པ་30་2025ལ་ཁོ་ཨ་ནི་རོ་ཟེར་མ་རེད་པས། སྐུ་ཕུང་དེ་འདུག་མཐོང་ཤག་ག་རེ་བྱས་ལབ་ན་ཁོ་རང་མགྲོན་ཁང་ཞིག་འདུག་རེད་བ། བསྡད་ས། འོ་དེ་ཐོག་བརྩེགས་22ནས་མར་མཆོངས་པ་རེད་ལབ་ཤག་མགྲོན་ཁང་དེ་མིང་ལ་Hyatt Regency Hotel ཟེར། ཧའེཊ། ཨ་ནི་ཧྥ་རན་སི་གི་ཨ་ནི་ད་བརྟག་དཔྱད་བྱས་པའི་བརྒྱུད་རིམ་འདི་ན་ག་རེ་བཤད་འདུག་ལབ་ཡིན་ན་ཁོ་རང་ཁོ་རང་སོ་སོའི་སྲོག་བཅད་རྒྱུ་ཞུས་པ་ཨ་འདྲ་རེད་ལབ་ཀྱི། ཡིན་ནའི་ལས་ཁོང་གི་སྐྱེ་དམན་ཟེར་མ་རེད་པས། བཟའ་ཟླ་འབྱོར་བ་བཟའ་ཟླས་ག་རེ་ལབ་འདུག་ལབ་ཡིན་ན་ཁོ་རང་གི་ཨ་ནི་རང་ཤི་རྒྱག་ཡོད་མ་རེད། དེའི་སྐབས་ལ་ཨ་ནི་ཧྥ་རན་སི་གཞུང་གིས་རེད་བ་བརྟག་དཔྱད་ཡག་པོ་ཅིག་བྱེད་རོགས་བྱེད་འདུག་བྱས་ལབ་ཤག་ཡིན་ནའི་ལས་ཨ་ནི་མི་དེ་ཚོས་ག་རེ་ཟེར་འདུག་ལབ་ཡིན་ན་ཁོ་རང་མ་ཤི་གོང་ལ་རེད་བ་ཨ་ནི་ཁོ་རང་གི་བཟའ་ཟླ་ལ་ཨ་ནི་འདི་བཏང་ཤག་ཡི་གེ་ཞིག་བཏང་ཤག་འཕྲིན་ཐུང་ཊེག་སི་ཟེར་བ་འཕྲིན་ཐུང་ཞིག་བཏང་བྱས། དགོངས་དག་ཟེར་བ་ད་ང་འདུག་བྱས་ནས་ང་རའི་ཚེ་སྲོག་དེ་མེད་པ་ཆགས་ཐག་བཅད་ཡིན་ཟེར་འོ་འདྲ་བྲིས་ཡོད་རེད་ས། ཡིན་ནའི་ནང་མི་ལབ་ན་ཨ་ནི་ཁོ་རང་ཤི་ག་རེ་སོ་སོ་ཚེ་སྲོག་བཅད་མ་རེད་ལབ་ཤག་ད་ཁོ་སྐུ་གྲོངས་ཚར་བའི་རོ་ལ་ཟེར་བ་སྐུ་ཕུང་ལ་བརྟག་དཔྱད་བྱེད་དུས་ཧྥ་རན་སི་གི་ཉེན་རྟོག་པས་རེད་པ། འདི་འདྲས་ཐ་མག་ནག་པོ་འཐེན་རྒྱུ་སོགས་དང་ཁབ་རྒྱག་རྒྱུ་སོགས་འདི་འདྲས་བཅད་མི་འདུག་ས། ད་ཁོ་རང་ཤི་ཡས་ཀྱི་རྒྱུ་མཚན་དེ་ག་རེ་ཟེར་འདུག་ལབ་ཡིན་ན། ཀ་རབ་ཤན་ཟེར་འདུག་ཨ། ཡང་ཟ་སྒོ་ཟ་ཡ་ལྐོག་ཟ་རུལ་སུངས་མང་པོ་ཅིག་བྱས་པའི་རྐྱེན་གྱིས་ཨ་ནི་གཞུང་གིས་ཧ་གོ་བྱས་རེད་པ། ལྷོ་ཨ་ཧྥི་རི་ཀ་འོ་འདིའི་རྐྱེན་བྱས་ཁོ་རང་རང་ཤི་བརྒྱབ་རེད་ཟེར་གྱི། ད་ལྟ་འདི་ཧྥ་རན་སི་ལ་ཧྥ་རན་སི་ནང་ལོགས་གནས་ཚུལ་ཆེ་ཤོས་ཅིག་ཆགས་བསྡད་ཤག་ཞུ་ཡས་ཡིན། ད་ལྟ་ཧྥི་ལི་པིན་ནང་བྱུང་ཡོད་ཀྱི་གནས་ཚུལ་ཅིག་རེད་ཤག་ཟེར་བ། ཧྥི་ལི་པིན་ནང་ག་རེ་བྱས་འདུག་ལབ་ཡིན་ན་ས་ཡོམ་བརྒྱབ་ཤག་ས་ཡོམ་དེའི་རྐྱེན་པས་རེད་པ། ས་ཡོམ་རིམ་པ་6.9། 6.9་magnitude ཟེར་འདུག་ཨ། འོ་འདི་6.9བརྒྱབ་བྱས་ཡིན་ན་མི་69གྲོངས་ཤག་ཟེར་བ། ཧྥི་ལི་པིན་ནང་ལོགས་ལ་མཛེས་མའི་འགྲན་བསྡུར་ཅིག་ལྟ་བསྡད་འདུག་ཨ། མཛེས་མའི་འགྲན་བསྡུར་ཅིག་ལྟ་བསྡད་དུས་ཙམ་པས་མི་དེ་ཚོས་བརྙན་ཐུང་རྒྱག་འདུག་ཨ། མཛེས་མ་དེ་ཚོ་གོམ་པ་བརྒྱབ་བྱས་ཡར་མར་སླེབས་དུས་ཙམ་པས་ཡིན་ན་ཨ་ནི། བརྙན་ཐུང་རྒྱག་གི་མཛེས་མ་དེ་ཚོ་གོམ་པ་རྒྱག་གི་ས་ཡོམ་རྒྱག་བྱས་རེད་པ། འགུལ་སྐྱོད་སྐོར་རྒྱག་གི་འདུག་ཨ། ས་ཡོམ་རྒྱག་གི་ས་ཡོམ་རྒྱག་གི་ལབ་ཀྱི་འདུག་རེད་པ། འོ་འདུག་བྱས་ནས་བརྙན་ཐུང་མཐོང་ཡ་འདུག་ཧྥི་ལི་པིན་གྱི་ལྟེ་གནས་ཅིག་ཡོད་རེད་པ། འོ་འདི་ལ་བརྒྱབ་ཤག་ཟེར་བ། སི་པུ་པྲོ་ཝིན་སི་ལབ་སི་པུ་ཞིང་ཆེན་ལབ་འདི་ལ་ས་ཡོམ་བརྒྱབ་རེད། BBC གསར་ཁང་ནང་ལོགས་ལ་ག་རེ་མཐོང་ཡ་འདུག་ལབ་ཡིན་ན། ཧྥི་ལི་པིན་ནང་ལོགས་ལ་ས་ཡོམ་བརྒྱབ་བྱས་ཡིན་ན་ཁོང་ཚོ་ཡེ་ཤུ་གི་ལྷ་ཁང་འདུག་ཨ། ཅར་ཆི་ལབ་རེད་པ། དེ་འདྲའི་ཁོར་ཉོར་བསྡད་ཀྱོག་ཡོད་པ། ས་ཡོམ་ཤུགས་ཆེན་པོ་བརྒྱབ་བྱས་འོ་དེ་འདྲ་མཐོང་ཡ་འདུག་ཟེར་བ། བོ་ཀོ་སི་ཊི་ལབ་ཞིག་འདུག་འོ་དེ་ཨོ་སི་ཁྲུ་ལི་ཡ་དང་འབྲེལ་བའི་གསར་འགྱུར་ཞིག་རེད་ཤག་དེ་ཁ་སང་རྒྱལ་སྤྱིའི་གསར་ཁང་ནང་ལ་ཨོ་སི་ཁྲུ་ལི་ཡ་ཁོ་རང་ཚོའི་སྲིད་བློན་ཞིག་འདུག་ཨ། ཨན་ཐོ་ནི་ཨལ་པེ་ནི་སི་ལབ་ཞིག་འདུག་ཨ། ཁོང་གིས་ཨ་ནི་གསལ་བསྒྲགས་བྱས་ཤག་དེ་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་སྲིད་བྱུས་གསར་པ་ཞིག་སྤེལ་ཤག་ཟེར་བ། སྲིད་བྱུས་གསར་པ་དེ་ཁང་པ་དང་འབྲེལ་བ་རེད་ཤག་སྲིད་བྱུས་དེའི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན་ཨིན་སྐད་ནང་The First Home Buyer Scheme ཟེར་གི། ཨ་ནི་ཁང་པ་ཉོ་ཡས་ཀྱི་ཨ་ནི་ཁང་པ་དང་པོ་ཉོ་ཡས་ཀྱི་འཆར་གཞི་བཟོ་མར་བའི་ལས་འཆར་འོ་དེ་འདྲ་ཞིག་འདུག་ཟེར་བ། ཨ་ནི་ཨོ་སི་ཁྲུ་ལི་ཡ་ནང་ལོགས་མི་ག་འདྲས་ཅིག་ཡིན་ནའི་འདྲ། ཁྱེད་རང་གི་གླ་ཆ་ག་འདྲས་ཡིན་ནའི་འདྲ། ཚང་མ་ལོགས་ལ་གཅིག་པ་རེད་ས། གཅིག་པ་ཡིན་དུས་ཙམ་པས་ག་རེ་བྱས་འདུག་ཨ་ནི་low deposit requirement ཟེར་འདུག་ཨ། དང་པོ་ཁང་པ་ཉོ་དུས་ཙམ་པ་དངུལ་ཅིག་སྤྲད་དགོས་འདུག་ཨ། དངུལ་དེ་ཨ་ནི་ཧ་ཅང་གི་ཉུང་ཉུང་སྤྲད་ན་འགྲིག་གི་རེད་ས། ཁ་ཤས་ལབ་ཡིན་ན་ཁ་ཤས་ཅིག་ལ་ཨ་ནི་དངུལ་དེ་མང་པོ་མེད་དུས་ཙམ་པས་ཁང་པ་སྐོར་ཉོ་ཐུབ་ཀྱི་མ་རེད་པ། ཡང་ད་ལྟ་གཏའ་མ་བཞག་ཡ་སོང་མ་རེད་པས། དངུལ་དེ་ཌི་པོ་ཛིཊ་ཟེར་བ། འོ་དེ་ཨ་ནི་ཨོ་སི་ཁྲུ་ལི་ཡ་གཞུང་གིས་བརྒྱ་ཆ་5་ད་5% deposit ཟེར་འདུག་ཨ། བརྒྱ་ཆ་5སྤྲད་ན་འགྲིག་གི་རེད་ལབ་ཤག་སྲིད་བྱུས་གསར་པ་དེ་མེད་པའི་སྔོན་ལ་ཨ་ནི་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་ཁང་པ་ཉོས་པ་ཡིན་ན་དང་པོ་པེ་ཤག་ཌི་པོ་ཛིཊ་ཟེར་བ་བཞག་ཡ་དེ་བརྒྱ་ཆ་20རེད་ས། ད་ཁ་སང་ཨ་ནི་གཞུང་གིས་ཁྲིམས་གསར་པ་ཅིག་བཟོས་བྱས་ཡིན་ན་བརྒྱ་ཆ་5མ་ཞིག་སྤྲད་ཡོད་མ་རེད། འོ་དེ་འདྲས་ཀྱི་ཨོ་སི་ཁྲུ་ལི་ཡ་ལ་མཚོན་པ་ཡིན་ན་མི་སེར་དེ་ཚོ་ལ་ཧ་ཅང་གི་དགའ་དགོས་པའི་གཏམ་བཟང་ཅིག་རེད་ཤག་ད་བརྒྱ་ཆ་5སྤྲད་དེ་སུ་ལ་ཨ་ནི་སུས་ཉོ་ཆོག་འདུག་ཟེར་བ། སུ་ལ་ཐོབ་ཐང་འདུག་ཨེ་ལི་ཇི་བི་ལི་ཊི་ཟེར་བ། ཨ་ནི་ཐོབ་ཐང་དེ་ཡིན་ན་མི་ཨོ་སི་ཁྲུ་ལི་ཡ་གི་ཨ་ནི་མི་སེར་ཅིག་ལ་རེད་ཤག་ཟེར་བ། དང་པོ་དེ་མི་སེར་དགོས་འདུག་ཁྱེད་རང་། གཉིས་པ་དེ་ཨ་ནི་ཁྱེད་རང་གི་ནང་དང་པོ་དེ་ཉོ་དུས་རེད་ད། གཉིས་པ་དེ་མ་རེད་ད། གལ་སྲིད་སོ་སོ་ནང་ཡོད་པ་ཡིན་ན་ཨ་ནི་དེ་ཐོབ་ཐང་དེ་མི་འདུག་ཟེར་བ། ད་ཁང་པ་མེད་པ་བྱས་ཨ་ནི་ཁང་གླ་བསྡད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 ་ད་སོ་སོ་ལ་ཁང་པ་ཅིག་དགོས་བསམ་ཡིན་ན་ད་ཨ་ནི་ཁང་པ་དང་པོ་དེ་ཉོ་དུས་ཙམ་པ་ཨ་ནི་ཁྱེད་རང་ལ་ཐོབ་ཐང་དེ་འདུག་འོ་འདྲ་ཤག་དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་མཐའ་མ་འདི་ག་རེ་འདུག་ཞུས་པ་ཡིན་ན་སུད་སི་དང་འབྲེལ་བ་ཡོད་རྒྱུ་གི་གསར་འགྱུར་ཞིག་རེད་ཤག་ཟེར་བ། ད་ལྟ་རའུ་ཊར་ནང་འཁོད་རྒྱུ་ཤག་ ག་ཆེད་དུ་ལབ་ན་སུད་སི་གི་གྷེ་ལེག་ཤར་ལབ་འདུག་ག་སུད་སི་གི་འཁྱགས་རོམ། གྷེ་ལེག་ཤར་ལབ་ན་འཁྱགས་རོམ་རེད་བ། འཁྱགས་རོམ་དེ་ཨ་ནི་བཞུར་བསྡད་ཀྱི་འགོ་བཙུགས་ཤག་བཞུར་ཡས་འགོ་བཙུགས་བསྡད་ཤག་ས། བཞུར་ཡས་དེ་ད་ག་ཕར་མ་རེད་ད། འཁྱགས་རོམ་སྐོར་བཞུར་བྱས་པས་མར་ཟག་ལས་ང་ཚོ་མཐོང་གི་འདུག་བ། ལྟད་མོའི་ནང་མར་ཟག་ལས་འདུག་བ། འཁྱགས་རོམ་འོ་དེ་འདྲས་བྱེད་ཀྱི་འདུག་ས། བྱེད་དགོས་ཡ་རྒྱུ་མཚན་དེ་ཚན་རིག་པས་ག་རེ་བཤད་འདུག་ལབ་ཡིན་ན། ཚ་བ་གོ་ལའི་ཚ་བ་ཆེར་ཆེར་འགྲོ་གི་ཡོད་རེད་པ། འོ་འདི་རྐྱེན་བྱས་འདྲ་རེད་ལབ་ཀྱི། འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་སུད་སི་ནང་ཡོད་པའི་མི་དེ་ཚོས་རེད་པ། ཚན་རིག་པ་དེ་ཚོས་ག་རེ་བྱས་ལབ་ཡིན་ན། དེ་རིང་ཁ་སང་ཌོ་རོན་ལབ་ཞིག་འདུག་གནམ་ལ་འཕུར་རེ་འདུག་ཕྱིན་བཏང་ཡོད་རྒྱུ་ཞིག་རེད་པ། བརྙན་ཐུང་རྒྱག་ཡོད་དེ་འདྲ་ཞིག་བཏང་བྱས་ཡིན། འཁྱགས་རོམ་འདི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན། ཊར་མིན་གྷེ་ལེག་ཤར། ཊར་མིན་འཁྱགས་རོམ་ཟེར་གྱི་འདི་སུད་སི་གི་ཨལ་པས་ལབ་ཡོད་ཞིག་འདུག་ག་རི་ཞིག་འདུག་ག་འོ་འདི་ལ་ཡོད་རེད་ས། འདི་སུད་སི་གི་རི་སྐད་གྲགས་ཆེན་པོ་ཨལ་པས་ལབ་དེའི་ནང་ལོགས་ཡོད་པའི་ཨ་ནི་ཊར་མིན་གྷེ་ལེག་ཤར། ཊར་མིན་གྱི་འཁྱགས་རོམ་ཞིག་འདུག་ག་འོ་འདི་ཨ་ནི་འདས་པའི་ཟླ་བ་12་ནང་ལ་ཚན་རིག་པ་དེ་ཚོས་བརྟག་དཔྱད་བྱས་རྗེས་ག་རེ་ཟེར་འདུག་ལབ་ཡིན་ན། ཨ་ནི་འཁྱགས་རོམ་འདི་བཞུར་ཡས་དེ་སུད་སི་ནང་ལོགས་ཆེ་ཤོས་ཟེར་བ་བཞི་པ་དེ་ཆགས་བསྡད་ཡོད་རེད་ཟེར་བ། འཁྱགས་རོམ་འདི་ཧང་སང་གི་བཞུར་གྱི་འདུག་ཟེར་ནས་ཁོང་ཚོས་ཨ་ནི་བརྙན་ཐུང་བརྒྱབ་ཤག་ལ་ནི་པར་བརྒྱབ་ཤག་ཞུ་ཡས་ཡིན། སྤྱིར་བཏང་སུད་སི་དགུན་ཁ་སྐབས་སུ་གངས་ཞེ་པོ་བབས་ཀྱི་ཡོད་ཟེར་བ། ས་མཐོ་པོ་སྒང་ལ་ཡིན་དུས་ཙམ་པས་ཡིན་ནའི་ལས་ཟེར་བ། ད་ཟླ་ཉིན་གྱི་དགུན་ཁ་སྐབས་སུ་ཡིན་ན་ཨ་ནི་གངས་ཏོག་ཙམ་ལས་བབས་ཀྱི་མི་འདུག་ཟེར་བ། འོ་འདུག་བྱས་ཨ་ནི་ད་ལྟ་སུད་སི་གི་རི་སྐད་གྲགས་ཆེན་པོ་སུད་སི་ཨལ་པས་ལབ་ཡོད་ཞིག་འདུག་ག་འོ་འདི་ལ་རེད་བ། ཨ་ནི་ཚ་བོ་ཆགས་བྱས་སྤྱི་ཟླ་6་པའི་ཟླ་དེ་ཚོའི་ནང་ལ་རེད་བ། ཚ་བོ་ཞེ་པོ་ཅིག་བཏོན་སོང་། ཨ་ནི་འཁྱགས་རོམ་འདི་ཡིན་ནའི་ལས་འཁྱགས་རོམ་3་འདི་བཞུར་གྱི་འདུག་ལབ་ཤག་སོ་གྲོགས་པོ་གྲོགས་མོ་ཚོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་བསྡུ་རུབ་ཞུས་བྱས་མཉམ་སྤྱོད་ཞུས་ཚར་བ་ཡིན། ཨ་ནི་ཁྱེད་རང་ཚོས་གསར་འགྱུར་འདི་གསན་གཟིགས་གནང་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཞོགས་ཀས་ཡར་བཞེངས་ཉལ་ཞོགས་པ་བདེ་ལེགས་དང་དགོང་དག་མར་གཟིམ་ཉལ་ལ་ཨ་ནི་གཉིད་ཀྱི་ཚེ་རིང་ནད་མེད་ཚང་མ་ལོ་ལ་རེད་བ། ཨ་ནི་གཟིམ་འཇག་སྤྲོ་པོ་གནང་དགོས། ཡང་མཇུག་མའི་ལེ་ཚན་ནང་ང་རང་ཚོ་ཡང་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ག་ལེ་བཞུགས་གོ།